དེ་རིང་2018ཕྱི་ཟླ་4པའི་ཚེས་26རེས་གཟའ་པ་སངས་ཀྱི་སྔ་དྲོར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལི་རུ་སྔ་ཐོག་བོད་ཀྱི་མ་འོངས་སོན་རྩ་སློབ་ཕྲུག་རྣམས་ལ་མཇལ་ཁ་དང་ལམ་སྟོན་བཀའ་སློབ་ཞིག་སྩལ་གནང་ནས། ལྡི་ལི་ནས་མཁའ་ཐོག་བཞུགས་སྒར་རྡ་རམ་ས་ལར་སྔ་དྲོའི་ཕྱག་ཚོད་11ཡོལ་ཙམ་ལ་ཆིབས་བསྒྱུར་ཞབས་སོར་བདེ་བར་འཁོད་གནང་མཛད་འདུག། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྔ་ཐོག་ལྡི་ལིར་བཀའ་སློབ་ཀྱི་སྐབས་དང་རྡ་སའི་གནམ་ཐང་དུ་གསར་འགོད་པའི་བཀའ་འདྲིར་བཀའ་ལན་གྱི་ནང་དུ། འདས་པའི་གཟའ་འཁོར་གཉིས་པོ་ལྷག་གི་རིང་ལ་ལྡི་ལིར་གསོ་དཔྱད་ལ་ཆིབས་བསྒྱུར་གྱི་རྗེས་འདིར་སྐུ་ཁམས་ཀྱི་སྙུང་གཞི་ཡོངས་སུ་དྭངས་ཡོད་པ་ཡང་བསྐྱར་མི་མང་ལ་བློ་བདེའི་བཀའ་སློབ་གནང་འདུག། འོན་ཏེ་ད་ལན་སྙུང་གཞི་ལྗིད་པོ་དང་གསོ་དཔྱད་ཀྱི་སྐབས་སུ་སྐུ་ཁབ་བསྐྱོན་དགོས་པ་སོགས་འོ་བརྒྱལ་པོ་བྱུང་བ་བཀའ་གནང་འདུག། ད་རེས་ཀྱི་སྙུང་གཞི་འདི་ཟླ་བ་བཞིའི་གོང་དུ་ཕྱི་ཟླ་12ཀྱི་ནང་ལ་གནས་མཆོག་རྡོ་རྗེ་གདན་དུ་བསྟན་འགྲོའི་འགྲོ་དོན་མཛད་པའི་སྐབས་དུས། མགུལ་ཆམ་ཞེས་པ་ཞིག་གཙང་དྲག་མེད་པར་ཟླ་བ་བཞི་ཙམ་ཕྱིན་ཀྱང་འགྲོ་དོན་མུ་མཐུད་མཛད་པ་དང་། འདི་ཟླ་4པའི་འགོ་སྟོད་ལ་མ་འོངས་ཀྱི་མིའི་ཕན་བདེའི་བདེ་སྐྱིད་ཀྱི་རྨང་གཞི་འདིང་གནང་པའི་ཚོགས་འདུ་ཞིག་ལ་ལྡི་ལིར་ཆིབས་བསྒྱུར་གྱི་རྗེས་སུ། ཕྱི་ཚེས་8ཀྱི་ཉིན་ལྡི་ལི་ནས་བཞུགས་སྒར་རྡ་རམ་ས་ལར་ཞབས་སོར་འཁོད་པའི་སང་དེར། སྐུ་ཁམས་ཡོམ་པ་སོགས་ཀྱིས་སྐུ་ཁམས་ཧ་ཅང་མི་བདེ་བ་བྱུང་བ་དང་། འཕྲལ་དུ་ལྡི་ལིར་བརྟག་དཔྱད་ལ་ཆིབས་བསྒྱུར་མཛད་དུས་ཟླ་བ་བཞིའི་གོང་གི་མགུལ་ཆམ་གཙང་དྲག་མེད་པ་དེ་སོགས་ཀྱིས། སྐུའི་གློ་བ་དང་མཁལ་མ་སོགས་ལ་སྙུང་གཞི་ཕྲན་བུ་བརྟག་དཔྱད་དུ་གསལ་བ་སོགས་འོ་བརྒྱལ་པོ་བྱུང་བ་མ་ཚད། གསོ་དཔྱད་ལ་སྐུ་ཁབ་ནམ་ཕྱེད་ལའང་བསྐྱོན་དགོས་པ་སོགས་ཀྱི་འོ་བརྒྱལ་པོ་བྱུང་གནང་འདུག། རིང་མིན་ཉིན་ཤས་ཀྱི་རྗེས་ཕྱི་ཟླ་5པའི་ཚེས་10ར་རྡ་སར་གསུང་ཆོས་ཀྱི་མཛད་འཆར་འདུག། ད་ཆ་སྐུ་ཁམས་གཙང་དྲག་ཡིན་པ་བློ་བདེའི་བཀའ་སློབ་གནང་འདུག། དེ་རིང་རྡ་སའི་གནམ་ཐང་དུ་མི་མང་དང་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་གཞོན་པ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་དབུས་པའི་གཞུང་ཞབས་དང་གནད་ཡོད་མི་སྣས་ཕེབས་བསུར་བཅར་བ་དང་། ཕེབས་འབྱོར་གྱི་ཕེབས་ལམ་དང་ཕོ་བྲང་གི་ཉེ་འདབས་ཕེབས་ལམ་གྱི་གཡས་གཡོན་སོགས་སུ་བོད་འབངས་སེར་སྐྱ་རྒན་གཞོན་ཕོ་མོ་མང་པོས་དཀར་གཙང་མཇལ་དར་དང་མེ་ཏོག། དྲི་ཞིམ་སྐུ་བསང་དང་བདུག་སྤོས། ཕྱེ་མར་ཆང་ཕུད་སོགས་ཀྱི་དགའ་སྤྲོའི་མཆོད་པ་དང་ཕེབས་བསུ་ཕུལ་ཞིང་། ཡིད་བཞིན་ནོར་བུ་མཆོག་སྐུ་ཁམས་བཟང་བ་ནི་བོད་མི་མང་གི་བསོད་ནམས་ཡིན་པ་མི་མང་གི་སེམས་ཁྲལ་གྱི་ཁྲོད་དུ་དགའ་ཚོར་བརྗོད་པར་སྤོན་ཊ་གཞིས་ཆགས་ཀྱི་བུ་མོ་ཀུན་དགའ་ལགས་ལ་བཀའ་འདྲི་ཞུ་དུས་གསུངས་པར། ད་ཁ་སང་ཉེ་ཆར་རང་ཁོ་ལ་ནི་འཕྲོད་བསྟེན་ལ་བར་ཆད་བྱུང་ཤག་ལབ་དུས་ཙམ་པ་ད་དེ་སྐྱོ་བའི་ཚོར་སྣང་བྱུང་སོང་། ཡིན་ཡང་ད་ཁོ་རང་བད་ཁོ་རང་འཕྲོད་བསྟེན་དེ་ཚོ་ཡག་པོ་ཅིག་གསོས་བྱས་ནི་ད་ཡར་རང་ཅག་དྷ་རམ་ས་ལ་ལ་ཕེབས་ཀྱི་ཡོད་རེད། བྱས་ཙང་ནི་ད་དེ་རིང་མཇལ་ཁ་བྱེད་དུས་ཙམ་པ་ནི་དངོས་གནས་ཀྱི་སེམས་ལ་ཅིག་ཞི་བདེ་དང་ཅིག་སྐྱིད་པའི་ཚོར་སྣང་ཡག་པོ་ཞིག་སླེབས། ཨ་མ་ལགས་ཅིག་གིས་གསུངས་པར། ཁོང་གི་མགྱོགས་པོ་དྲག་ཡ་དྲག་སོང་། ད་ང་རང་ཚོ་ང་ཚོ་མི་མང་ཚོ་བསོད་བདེ་བསོད་ནམས་མེད་ཟེར་ན་ཡང་ཡོད་རེད། སངས་རྒྱས་འདི་འདྲ་ཅིག་ཡོད་རེད། དངོས་གནས་དྲང་གནས་བསོད་བདེ་མེད་པ་ཅིག་ནི་བེད་ཤོར་རེད་ཟེར། ཡོད་པ་ཅིག་ན་སངས་རྒྱས་འདི་འདྲ་ཅིག་ཆགས་ལ་ཡོད་རེད། ཨོ་སི་ཀྲེ་ལི་ཡ་ནས་ཕེབས་པའི་བསོད་ནམས་ཆོས་འཕེལ་ལགས་ཀྱིས་གསུངས་པར། བོད་ཁ་བ་གངས་ཅན་བསོད་ནམས་ཡིན། སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་ཡིན་ན་ང་ཚོ་བདེ་སྐྱིད་མི་དགོས་ཟེར་ནས་ཡོད་རེད། སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་མ་བརྟན་པ་ཅིག་བྱུང་བ་ཡིན་བདེ་སྐྱིད་དགོས་ཡོད་ཟེར་ནས་མཚན་ཉིད་ཡོད་མ་རེད། ད་སངས་རྒྱས་ད་ག་རང་ལ་རག་ལས་བསྡད་པ་རེད་མ་གཏོགས་གཞན་དག་སུ་གཅིག་ལ་ཡང་རག་ལས་ཡོད་མ་རེད། སུ་གཅིག་གིས་སྐྱབས་ཐུབ་ཀྱི་མ་རེད། བོད་ཁ་བ་གངས་ཅན་ལྷ་སྐལ་སངས་རྒྱས་སྤྱན་རས་གཟིགས་རེད། བོད་ཁ་བ་གངས་ཅན་ཆོས་སྐལ་མ་ཎི་དྲུག་དྲུག་རེད། བོད་ཁ་བ་གངས་ཅན་ལ་ཡང་སྐྱབས་དང་རེ་ས་ཞུ་ས་རྒྱལ་བ་ཡབ་སྲས་གཉིས་ལས་ལྷག་གི་ཅིག་རྩ་བ་ཉིད་ནས་ཡོད་མ་རེད་བསམ། ང་ད་དེ་རིང་ཡང་ཆིབས་བསྒྱུར་གནང་དུས་ཙང་སེམས་ནང་ལ་དགའ་སྣང་དང་སྤྲོ་སྣང་ཞེ་པོ་ཅིག་འདུག། ཨ་མ་ལགས་ཤིག་གིས་གསུངས་པར། རྒྱལ་བ་རིན་པོ་ཆེ་མཇལ་ཁ་རེ་ལོག་ན་ནི་སེམས་པ་སྐྱིད་པོ་ཡོད་ར། ནི་ག་རེ་ཡིན་ན་སེམས་པ་སྐྱིད་པོ་རེད། ཉལ་ན་གཉིད་ཁུག་གི་རེད། ཁ་ལག་ཟོས་ན་ཞིམ་པོ་ཡོད་རེད། རྩེ་རྣམ་རྒྱལ་གྲྭ་ཚང་གི་སློབ་དཔོན་བློ་ཟུར་ཐུབ་བསྟན་ཆོས་འཕེལ་མཆོག་གིས་ཐུགས་སྨོན་མཛད་པར། རྒྱལ་བ་རིན་པོ་ཆེ་སྙུང་གཞི་དང་འདི་ཡ་རྡ་རམ་ས་ལ་ཞབས་སོར་འཁོད་བྱུང་དུས་ང་ཚོ་བོད་མི་མང་གི་བསོད་ནམས་རེད། དགའ་བོ་ཞེ་པོ་བྱུང་། ད་ལྟ་ཕྱིན་ཆད་ནས་པའི་སྐུ་གཟུགས་ལ་སྙུང་གཞི་རྩ་ནས་མ་ཡོང་ཤོག་སྨོན་ལམ་རྒྱག་གི་ཡོད།